བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ས་ཆ་གཅིག་ལ་སླེབས་སོང་ར། ག་བ་ཡིན་ན་ཧ་གོ་མ། དེ་མིང་ལ་ག་རེ། མ་ནི། ཆུ་དེ་མིང་ལ་ག་རེ། མ་ཏི་པུ་རི་ལེག་མ་ཏི་པུ་རི་ལེག་མ་ཏི་པུ་རི་ལེག་རེད་ལགས། ག་རེ། མིང་ལ་18K་སུ་མིང་པུལ། 18K་སུ་མིང་པུལ། ད་མིང་འདྲ་མ་འདྲ་འདུག་ད་དེ། དེ་སྐོར་དང་པོ་ཉིད་ལ་དེ། ང་ཚོའི་གི་རེ་པར་རང་བཙན། Thank you for joining us. Always. Nesla. Hi. Hi. ཨ་མ་ཤིད། བོད་རྒྱལ་ལོ། བོད་རྒྱལ་ལོ། ཡ་ནི་ཐུགས་རྗེ་ཆེ། Hi. Hi. ལའིབ་འགྲོ་ནི་རེད། ད་ང་ཚོ་ངལ་གསོ་རྒྱག་དགོས་རེད། ཐག་རིང་པོ་འགྲོ་ར་ཡ། དཀའ་ལས་ཁག་དེ་རེད། ཧ་བ་པོ་གི་གཞོན་ནུ་ཚོགས་གཙོ་ལགས། ཧའི་བཀྲ་ཤིས་བདེ་ལེགས། དེ་མོ་ཏ་ཤི་དེ་ཡིན་མདོག་ཁ་ཏོ། ཨ་ནི་ཕ་གིར་ཆུ་འདུག་ར། དཀའ་ལས་ཁག་འདུག་ད་ངེད་ཀྱི་སྦག་སྦག་རེ་རེ་བྱས་ནས་སྟོན་དགོས་ལོ། དེ་ང་རང་ཚོ་བའིག་རེ་ལི། ཨ་ནི་དེའི་རྒྱབ་ལ་ཡོད་ད་ཡང་རེ་པར་ད་ཀུན་ཅི་སོ་ཨ་ལ་གོ་ད། དེ་ཆུང་མ་རེད་ང་། དེ། དེ། I'm young, wild and free, free, free. Young, wild and free, free, free. ཨ་ནི་དེ་སོ་ལོ་རའི་ཌར། བེ་ལ་ཀུ་པི། བོད་རྒྱལ་ལོ། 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 ཡ་དེ་རེད། སིན་ག་འདྲ་ཡོད་དོ། སིན་ཡོད་ཡག་པོ་འདུག་འདི། ཡོད་དེ་རེད་ད། སོ་ལོ་རེད། དེ། སྟབས་ཐོག་ཤོད་ལ་དེ། ཅིག་ལས་ཅིག་ཡིན་མདོག་ཁ། ཨ་ནི་དེ། ང་ཚོ་ཁ་ཤས་ཀྱི་དཀའ་ལས་ཁག་དེ་ཤ་ཐག་ཆོད་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ། བྱམས་པ་གླིང་གི་ཚོགས་གཙོ་ལགས། ཐུང་གུ་དེ་སུ་སུ། ཐུང་གུ་དེ། བཀྲ་ཤིས་བདེ་ལེགས་ཇོ་ཤི་ལགས་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། མ། བཀྲ་ཤིས་བདེ་ལེགས། སྙིང་རྗེ་ཁ་ཤས་དེ་རེས་བྱེད་དེ་མ་དེ་ཤི་ལ། ཨ་ནི་དེ་རེད་མོ་ཏོ་གཞན་པ་ཅིག་བྱེད་ར། Stand with Tibet. RTYC ལྡི་ལི་གི་ཚོགས་གཙོ་ལ་ཁ་ཁུ་སིམ་པོ་འདྲ་བོ་ཅིག་ཡོད། བཀྲ་ཤིས་བདེ་ལེགས། ཁྱེད་ཁོང་མིན་འདུག་བཀྲ་ཤིས་བདེ་ལེགས། དམ། ཆུ་ཚོད་མང་པོ་དེ་སྦག་སྦག་བཏང་ར་དབུགས་མི་འདུག་གསུངས། རྒྱབ་དེ་ཡག་པོ་འདུག་ཨ་ཡ། སིན་ཡ་ཡོད་སྙིང་རྗེ་དང་། ད་དེ་སིན་དེ་ཚོ་ལས་ར་ང་རང་ཚོ་གི་མིག་མངས་ལྟ་རེད་དེ། ཡིན་མདོག་ཁ་ཡོད། བསྟན་འཛིན་ལྟ་ས་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ངལ་གསོ་རྒྱག་དགོས་རེད། We are on our way to Mundgod. མུན་གོད་གཞིས་ཆགས་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ལམ་ཁ་ཕྱེད་ཀ་སླེབས་ཚར་སོང་། བེ་ལ་ཀུ་པི་ནས་ཞོགས་ཀས་སྔ་པོ་ནས་ཐོན། ད་ལམ་ཁ་ཕྱེད་ཀ་སླེབས་ཚར་སོང་། ད་དེ་དཀྱིལ་མ་དོ་དེ་ཆུ་འགྲོ་ཞིག་འདུག་ཨ། དེ་ལ་ཏིས་ཅིག་ངལ་གསོ་མ་བརྒྱབ་ན་ཡང་སྙིང་རྗེ། ཞོགས་ཀས་སྔ་པོ་ནས་ཐོན་པ་རོ་ཨ། ཡང་ནི་ང་ཚོའི་བའི་ཀར་དེ་ཚོ་དཀའ་ལས་ཁག་ན་ཡང་ཡག་པོ་ཡོད་མ་རོ་ཨ། འོ་འདི་གི། ཨ་ནི། ཕ་གི་ལ་ག་རེ་རྒྱབ་ལ་མང་པོ་ཞེ་ཅིག་སྟབས་སྐྱོ་ཞིག་འདུག་འདི་ག་རེ་རྒྱབ་ལ་ཡོད། སོ་པ་རི། སོ་པ་རི། ཨ་ལེ། སོ་པ་རི་ཟ་མཁན་བྱེད་ར་ཡ། ཨ་ནི་པི་ལན་ཊེ་ཤན་མཐོང་མ་མྱོང་ན་རྒྱབ་ལ་ཨེ་འདྲ་རེད་ཤག་སོ་པ་རི་འདྲ་བོ་མིན་ད། ཀོ་ཀོ་ནཊ་འདྲ་བོ་ད། ཨོ། ཀོ་ཀོ་ནཊ་འདྲ་བོ་མཐོང་ཟ་མཁན་གྱི། སོ་པ་རི་རེད། ཨ་ནི་ཧ་བ་པུ་གི་ཚོགས་གཙོ་ལགས། ང་ལ་བོད་རང་བཙན་ཐོག་ལ་ཅིག་བཀའ་མོལ་ཅིག་གནང་རོགས་གནང་། ཁ་འཛིན་གནང་བ་ནང་བཞིན་དེ་དུས་ང་བི་ཌིའོ་རྒྱག་ཡ་རག་མ་སོང་ར། ཚོ་བོད་པ་ཡིན་ཚར་ཞིག་ལ་ད་འཐབ་ རྩོད་སྒང་ལ། ད་བོད་རང་བཙན་མ་ཐོབ་བར་དུ་འཐབ་རྩོད་སྒང་ལ་ང་ཚོ་ལས་འགུལ་སྤེལ་དགོས་རེད་བ། ཨ་ནི་ད་རང་བཙན་ལབ་ཡ་དེ་ང་རང་ཚོ་རང་བཙན་མ་ཐོབ་བར་དུ་རེད། ཨ་ནི་ད་ལྟ་ང་རང་ཚོ་བོད་ལ་དཔའ་བོ་དཔའ་མོ་རང་ལུས་མེར་སྲེག་བཏང་ནས་167་ལྷག་ལྷག་ཅིག་ཨ་ནི་རང་ལུས་མེར་སྲེག་བཏང་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་གི་ཁ་ཆེམས་གསུམ་ཡོད་རེད། འདི་གསུམ་དེ་ང་ཚོ་བདག་པོ་རྒྱག་དགོས་རེད། བོད་རང་བཙན་གཙང་མ་ཡིན། བོད་ལ་བདེན་མཐའ་མི་འདུག་ཟེར། བོད་ལ་རང་དབང་མི་འདུག་ཨ་ནི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡོད་ཟེར། འདི་གསུམ་དེ་ང་ཚོ་སེམས་ནང་བཞག་དགོས་རེད། ཀླད་པ་ནང་བཞག་དགོས་རེད། ཨ་ནི་ཁོང་ད་ང་རང་ཚོ་ད་ད་ལྟ་རྒྱ་ནག་ལ་པེ་ཅིང་ཨོ་ལིམ་པིག་དགུན་ཁ་གི་ཨོ་ལིམ་པིག་འདི་སྒང་ལ་ང་རང་ཚོ་གི་ཨ་ནི་ད་ལྟ་ས་གནས་གོ་སྒྲིག་བྱེད་མཁན་ལྡི་ལི་ས་གནས་ཀྱི་འགོ་ཁྲིད་ནས་ད་ལྟ་ང་ཚོ་ས་གནས་དྲུག་ཡིན་གྱི་ཡོད་རེད། ང་ཚོ་ཚང་མ་མཉམ་ཞུགས་བྱས་ནས་ང་ཚོ་ད་བོམ་བེ་དེ་སྦེང་ལོར། ཀོ་ལེ་གྷལ། ཧུན་སུར། བེ་ལ་ཀོ་བི། མོན་གྷོ། ཨ་ནི་དེ་ཤུལ་ལ་གོ་བ། ཨ་ནི་དེ་ཤུལ་ལ་ག་བ་རེད། གོ་བ། པུ་ན། ར་ཇི་སི་ཐན་ལ་སོགས་པ་དེ་མུམ་བའི། ཉི་མ་45་ལྷག་ལྷག་ཅིག་ང་ཚོ་སྐོར་ར་རྒྱག་དགོས་རེད། འོན་ཏེ་ཕྱིན་ནས་ད་ང་ཚོ་ཨ་ནི་སྐོར་ར་རྒྱག་ཡ་གཅིག་པོ་མ་རེད། ད་ང་ཚོ་རྒྱལ་ས་རྒྱལ་ས་དེ་བ་ལ་ཨ་ནི་པི་རེ་སི་ཀོན་ཕ་རེན་སི་བཟོ་ཡ་བྱས། ཡིག་ཆ་བཀྲམ་ཡ་བྱས། ཨ་ནི་རྒྱ་གར་དེ་ཚོ་ལ་ཨ་ནི་ད་ལྟ་རྒྱ་ནག་གི་ཨོ་ལིམ་པིག་འདི་སྒང་ལ་བོའི་ཀོཊ་བྱེད་རོགས་བྱེད་ལབ། ཨ་ནི་དེ་ནས་ད་རྒྱ་གར་གྱི་དཔོན་པོ་དེ་ཚོ་བི་ཇེ་པི་དཔོན་པོ་ཀོང་རེ་སི་ན་ད་ཁོང་ཚོ་ལ་དཔོན་པོ་དེ་ཚོ་རྩ་ལ་འགྲོ་ཡིག་ཆ་སྤྲད། འོང་དེ་བྱས་ང་ཚོ་གི་ད་ད་ལྟ་ལས་ཀ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་ར། ད་ལྟ་སྦེང་ལོར་དང་དེ་ཚོ་ལ་དཔེ་ཡག་པོ་ཆགས་སོང་། སྦེང་ལོར་མའི་སོར་དེ་ཚོ་ལ་ད་ལྟ་ཚགས་པར་རྒྱ་གར་གྱི་གསར་འགྱུར་ནང་ལོགས་ལ་ཁྱབ་བསྒྲགས་ཧ་ལས་པ་ཡག་པོ་བྱུང་འདུག་ར། འོང་དེ་བྱས་ཨ་ནི་ང་རང་ཚོ་རང་བཙན་རྩོད་མཁན་ཡིན་ན་རེད། དབུ་མའི་ལམ་རྩོད་མཁན་ཡིན་ན་ང་རང་ཚོ་དངོས་གནས་དབུ་མའི་ལམ་རྩོད་མཁན་ཡིན་ན་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་རང་བཙན་དངོས་གནས་རྩོད་མཁན་ཡིན་ན་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་རེད་བ། འོན་ཏེ་བཞིན་ང་རང་ཚོ་འཐབ་རྩོད་པ་ག་རེ་ཡིན་ན་ང་ཚོ་རྒྱབ་སྐྱོར་བྱེད་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟ་བུ་སྤུན་ཀྱག་བུ་གྲོགས་པོ་གཉིས་ཡོད། ངས་དཔེ་བཞག་ཡོད། སྒྲུང་ཆུང་ཆུང་ཞིག་ད་ལྟ་ང་ཚོ་དཔེ་ཟིན་ཚེ་རྒྱབ་དེ་ར། གྲོགས་པོ་གཉིས་ཡོད། གྲོགས་པོ་གཅིག་གིས་གྲོགས་པོ་གཅིག་ལ་དེ་འབུམ་གཅིག་གཡར། ད་གྲོགས་པོ་གཅིག་ད་གཡར་མཁན་དེ་གྲོངས། གྲོངས་ཚར་ཤུལ་ལ་མི་འདྲ། ཨ་ནི་ད་ཁོ་གི་བུ་དེ་ད་སྔོན་མ་ངའི་པ་ཕ་གིས་རང་ལ་འབུམ་གཅིག་གཡར་རེད། འོན་ཏེ་འཁྱེར་ཤོག་ལབ་ཀྱི་ཡོད་རེད། ད་པེ་ཤ་འཁྱེར་ཤོག་ལབ་ཀྱི་ཡོད་རེད། མི་ཁ་ཤས་ལབ་ཀྱི་ཡོད་རེད། ད་འདི་ཁོ་ལག་པ་ལ་ད་པེ་ཤ་རག་གི་ཡོད་མ་རེད། བསམ་བློ་མ་བཏང་། སྒོར་མོ་གཅིག་རག་གི་མ་རེད་ལབ། འོ་འདྲ་བོ་སྐད་ཆ་བཤད་ཀྱི་ཡོད་རེད་ད། བུ་དེ་ལབ་ཀྱི་ཡོད་རེད། མེད། ང་ལ་འབུམ་གཅིག་དགོས་ལབ་ནས་ད་དེད་ཀྱི་ཡོད་རེད་ད། དེ་ཉི་མ་གཅིག་ཕ་ཇོ་པ་ཕ་གྲོགས་པོ་དེ་ཐང་ཆད། ད་འབུམ་གཅིག་ད་སྤྲད་ཐུབ་མ་ཉག་སྟོང་ཕྲག་50་ཉག་ད་འདི་འཁྱེར་རྒྱུག་ལབ་ཡ་བྱས་པ། འོ་སྟོང་ཕྲག་50་དེ་ག་རེ། དབུ་མའི་ལམ། འོ་འདི་ང་ཚོའི་ཀླད་པ་ནང་བཞག་རོགས་གྱིས་ཞུ་ཡས་ར། རེད། ཨ་ནི་ད་ང་རང་ཚོ་བོད་པ་ཚང་མ་ཕྱི་རྒྱལ་བསྡད་མཁན་ཡིན་ན་རེད། རྒྱ་གར་བསྡད་མཁན་ཚང་མ། ང་ཚོ་ཞོགས་ཀས་ཡར་ལངས་ཀྱི་ར། རྐང་པ་ས་ལ་བཙུགས་ཀྱི་འདུག་འདི་ས་ཆ་འདི་ང་ཚོའི་མ་རེད་ད། ཀླད་པ་ནང་བཞག་རོགས་གྱིས། ཞོགས་ཀས་ནས་འགོ་བཙུགས་རོགས་གྱིས། འདི་ཚོ་དཔེ་གལ་ཆེན་པོ་རེད་ར། དམིགས་བསལ་གཞོན་སྐྱེས་འདི་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་རོགས་གྱིས། ད་ང་རང་ཚོ་ད་ཁ་ཤས་ལབ་ཀྱི་ཡོད་རེད། མི་ཁ་ཤས་རང་བཙན་རང་བཙན་རྩོད་མཁན་ནི་མེ་མདའ་ག་ལག་ཆ་ག་ཨེ་འདྲ་མ་བཏགས། དེ་རིང་སང་སློབ་སྦྱོང་དང་སྡིངས་ཆ་ཆེན་པོ་བརྒྱུད་ནས་ང་ཚོ་སྐད་ཆ་བཤད་ཡོད་རེད། ཚོགས་འདུ་འགྲོ་ཡ་ག་རེ་ནང་ང་ཚོ་གི་མཉམ་ཞུགས་བྱས་ཡོད་རེད། དེ་རིང་སང་སློབ་སྦྱོང་རེད། སློབ་སྦྱོང་འདི་ང་ཚོ་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་རོགས་བྱེད་རོགས། ད་འདི་ནང་ལ་ཁ་ཤས་མི་རྒན་པ་ད་སུ་པཱ་ལགས་ལགས་དེ་མང་པོ་ཡོད་ཀྱི་རེད། གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་རོགས་བྱེད། འདི་ང་རང་གཞོན་སྐྱེས་དེ་ཚོ་ང་རང་ཚོ་མ་འོངས་པ་ལག་ཆ་རེད། འདི་ང་ཚོ་བསམ་བློ་ཡག་པོ་བཏང་རོགས་གནང་། འོ་འདི། ཡ་ཡ། དཔེ་ཡག་པོ་གསུངས། ཐུགས་རྗེ་གནང་། ད་གཞན་པ་འདི་ཡིན། ད་ལྟ་ང་ཚོ་ས་གནས་འདྲ་མིན་སྣ་ཚོགས་ལ་ད་ལྟ་བཅར་གྱི་ཡོད་རེད། ཨ་ནི་ཁོ་རང་ཚོ་མི་མང་ཚོ་ནས་རྒྱབ་སྐྱོར་ག་འདྲས། ད་ལྟ་བར་དུ་ག་འདྲས་བྱུང་སོང་། ད་ལྟ་བར་དུ་ད་ལྟ་ང་ཚོ་དང་པོ་ང་ཚོ་སྦེང་ལོར་འགྲོ་ར། སྦེང་ལོར་གྱི་ཨ་ནི་གཞོན་ནུ་གི་ཨ་ནི་བསྡད་ས་དང་སྣེ་ལེན་དེ་ཚོ་ད་བཤད་མ་དགོས་ཅིག་དཔེ་ཡག་པོ་འདུག་ར། དེ་ཞོར་ལ་ང་ཚོ་ཀོ་ལེ་གྷལ་འགྲོ་རེད། ཀོ་ལེ་གྷལ་ནས་ཨ་ནི་བུད་མེད་ཚོགས་པ་ན་མོ་རང་ཨ་ཅག་རང་ཀོ་ལེ་གྷལ་བཞུགས་ར། མོ་རང་གི་འགོ་ཁྲིད་ནས་དངོས་གནས་རྒྱབ་སྐྱོར་ཧ་ལས་པ་ཡག་པོ། གྲ་སྒྲིག་དང་བསྡད་ས་དང་དེ་ཚོ་དངོས་གནས་ཁོ་རང་ཀོ་ལེ་གྷལ་གྱི་བུད་མེད་ཚོགས་པ་དངོས་གནས་ཁོ་རང་དཔེ་རྒྱབ་སྐྱོར་དཔེ་ཡག་པོ་བྱེད་སོང་། ཁོ་རང་ཚོ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་ཨ་ནི་ཞལ་ལག་དང་ཚང་མ། འདི་ཞོར་ལ་ང་ཚོ་དེ་ལ་འགྲོ་རེད། ཧུན་སུར་འགྲོ་རེད། ཧུན་སུར་ར། མའི་སོར་འགྲོ་རེད། མའི་སོར་ལ་ཨ་ནི་འདི་ང་རང་ཚོ་གཞོན་ནུ་ཡོད་རེད། ཁོང་ཚོ་གི་གྲ་སྒྲིག་བྱས་ད་ཨ་ནི་ཁོང་ཚོ་གི་རྒྱ་གར་གྱི་ཚགས་པར་དང་པི་རེ་སི་ཀོན་ཕ་རེན་སི་དང་ཚང་མ་ཚོགས་ད། ཚང་མ་ཁོ་རང་ཚོ་ང་ཚོ་མའི་སོར་ལ་ང་རང་ཚོ་བཞུགས་ནས་ཁོང་ཚོ་གི་གྲ་སྒྲིག་བྱས་སོང་། འདི་ཞོར་ལ་ང་ཚོ་ཧོན་སུར་འགྲོ། ཧོན་སུར་ལ་ཨ་ནི་དགོན་པ་རྫོང་ཁ་ཆོས་ལྡན་གྱི་ཕྱག་མཛོད་ལགས་ཀྱི་གྲ་སྒྲིག་ཧ་ལས་པ། ང་ཚོ་ལ་གཞོན་ནུ་ལ་རྒྱབ་སྐྱོར་དཔེ་ཡག་པོ་འདུག་འདི་ང་ཧོན་སུར་གྱི་བུད་མེད་ཚོགས་པ་དངོས་གནས་སྣེ་ལེན་དཔེ་ཡག་པོ་བྱས་སོང་ར། ཨ་ནི་ཧོན་སུར་གྱི་མི་མང་གི་ད་འདི་ཡོད་ར། བཅུ་དཔོན་ལ་ཡ་ད་བརྒྱ་དཔོན་ད་ལ་སོགས་པ་ཁོང་ཚོ་གི་སྣེ་ལེན་ད་ཁོང་ཚོ་གི་ཅིག་ཡོད་ར། འདི་ཚོ་དཔེ་ཡག་པོ་བྱས་སོང་། ཨ་ནི་ང་ཚོ་ང་རང་འདྲ་བོ་ཅིག་འཚོ་བ་ཐོག་ནས་སྐད་ཆ་ཅིག་བཤད་འོ་ཐུག་ཟེར་བ། ང་རང་ཚོ་ད་ལྟ་ད་ཧོན་སུར་ལ་གཞོན་ནུ་མི་འདུག་བ། དཔེ་བ་ཞིག་ན་ཨ་ནི་ཧོན་སུར་ལ་གཞོན་ནུ་གི་ད་ང་ཚོ་སྣེ་ལེན་བྱེད་དགོས་བ། ཨ་ནི་སྤྱི་བཏང་ནས་ད་ལྟ་ཧོན་སུར་གྱི་གཞོན་ནུ་ཚོགས་གཙོ་མི་འདུག་ཚོང་རྒྱག་ག་ཕེབས་ས་དེ་ཚོགས་གཞོན་འདུག་ཚོགས་གཞོན་ཁོ་རང་གིས་གསུངས་སོང་། ད་ང་ལྟེ་བ་ཞིག་སྣེ་ལེན་ང་ཚོ་བྱེད་དགོས་རེད། ཡིན་ན་ད་ང་ཚོ་གནས་སྟངས་ཨེ་འདྲ་འདྲ་བོ་ཆགས་ཡོད་རེད་ལབ་ཨེ་འདྲ་འདྲ་བོ་གསུངས་ཟེར་བ། ཨ་ནི་ང་རང་ཡིན་ན་ཚོར་བ་དཔེ་ཁྱད་མཚར་པོ་ཚོར་བ་སླེབས་ཟེར་བ། ཨ་ནི་ང་རང་ཡར་ལངས་ནས་ཨ་ནི་སྐད་ཆ་དེ་བཤད་དགོས་ཟེར། ཨ་ནི་ང་ཚོ་ཨེ་འདྲ་ཏག་ཏག་བྱས་བསྡད་ཡོད་མ་རེད། ང་རང་ཚོ་གཞོན་ནུ་གཅིག་གཞོན་ནུ་གཅིག་ལ་དེ་དགོས་ཤག་ང་ཚོ་ནང་ལོགས་ལ་གཉིས་གཉིས་དགོས་མི་འདུག་ང་ཚོ་ནང་ལོགས་ལ་འཁྲུག་པ་རྒྱག་ཡ་ང་ཚོ་ལ་དུས་ཚོད་མི་འདུག་ང་རང་ཚོ་དགྲ་འདི་ཕར་ཡོད་རེད། འོན་ཏེ་བྱས་ན་ང་རང་ཚོ་རང་ཧོན་སུར་གྱི་གཞོན་ནུ་སྐུ་མཁྱེན་ལག་གཉིས་ཐལ་མོ་སྦྱར་ནས་ང་ཚོ་ནང་ད་གཅིག་ལ་རེད། ང་ཚོ་གཅིག་གཅིག་རང་འཇགས་གཅིག་ལ་འགྲིག་གས། ཨ་ནི་ས་ཐུགས་རྗེ་གཟིགས། བསམ་བློ་ཡག་པོ་བཏང་རོགས་གྱིས་ལབ་ནས་ང་འདི་ང་རང་འདི་ད་འདི་ཚོར་བ་འདི་བཤད་དུས་ག་ལ་མིག་ཆུ་ཤོར་སོང་། ངུ་ཤོར་སོང་ར། ཁ་ནས་སྐད་ཆ་ཡང་ཐོན་གྱི་མི་འདུག་ར། ཁོ་རང་ཚོ་གི་ཡ་ཡ་ཡིན་ཡིན་ད་ཡིན་ད་ཞུ་མ་ང་ཚོ་བསམ་བློ་བཏང་གི། འདི་ཚར་ཚར་ཞུ་ལ་ཨ་ནི་ང་ཚོ་འདི་ཚོགས་འདུ་འདི་ཚར་སྣེ་ལེན་ཚར་ཚར་ཞུ་ལ་ཨ་ནི་ཞུ་འདི་ཧོན་སུར་གྱི་མི་མང་དང་ཨ་ནི་གྲོགས་མོ་དང་མང་པོ་འདུག་ཚང་མ་གི་ང་གཞོན་ནུ་ལ་བརྒྱ་ཆ་100་ང་ཚོ་རྒྱབ་སྐྱོར་ཡོད་ལབ་ནས་ཁོ་རང་ཚོས་ངུས་སོང་། ཁོ་རང་ཚོས་མིག་ཆུ་བཏང་སོང་། ང་ཚོ་དཔེ་ངོ་ཚ་བོ་ཆགས་སོང་གསུངས་སོང་། ད་ཡིན་ན་ང་ཚོ་རང་ཚོ་ལ་རྒྱབ་སྐྱོར་ཡོད་ལབ་ནས་དཔེ་འདི་བྱས་སོང་། ཁོ་རང་ཚོ་གི་ཚོར་བ་རྣོན་པོ་ཐོན། ཁོ་རང་ཚོ་ཁ་ཤས་ངུས་སོང་སྙིང་རྗེ། ད་ང་ཚོ་འདི་གཞོན་ནུ་ཁག་གཉིས་གཉིས་འདི་དགོས་མི་འདུག་ང་ཚོ་འདི་རྩ་བ་ཉིད་འགྲིག་གི་མ་རེད། ཨོ། སྤོ་རོ་ལ་དེ་ནག་པོ་ར། སུ་སུ་དཀར་པོ་འདྲ་ཅིག་ང་ཨང་གུ་ལ་ནི་ཟེར་དེ་ནི་ཏག་ཏག་བསྡད་ཀྱི་མི་འདུག་སྤོ་རོ་སྤོ་རོ་ཚོན་ཁྲ་ནག་པོ་རེད། ཨང་གུ་ཨང་གུ་ཚོན་ཁྲ་དཀར་པོ་རེད། འདི་མ་ཐོན་རེད། སྤོ་རོ་དཀར་པོ་མ་ཐོན་རེད་ཅེས་ཞུ་ཡིན། ད་ག་རང་ཡིན། ཨ་ནི་དེ་བྱས་ཨ་ནི་ཅི་བྱས་ལ་བེ་ལ་ཀུ་པི་ལ་སླེབས་རོགས། ཨ་ནི་འདི་ཞུ་ལོ་བེ་ལ་ཀུ་པི། བེ་ལ་ཀུ་པི་གི་ཨ་ནི་ད་ལྟ་པ་བསོད་ནམས་ལགས། ང་ཚོ་སྔོན་མ་གཞོན་ནུ་གི་འདི་རེད། རྒྱུན་ལས་ཕྱིན་ལོ་མང་པོ་འདི་རེད། པཱ་ལགས་ཁོ་རང་ལོ་84། པཱ་ལགས་དོན་གྲུབ་ལགས་ཁོ་རང་ལོ་74། ཨ་ནི་སྣེ་ལེན་བྱེད་མཁན་ད་ཁོ་རང་ཚོ་སྔོན་མ་གཞོན་ནུ་བེ་ལ་ཀུ་པི་གི་འདི་རེད་དོ། དང་ཤོས་བཙོང་མཁན་གྲངས་རེད་འདུག་གཞོན་ནུ་ཕྱིན་ནས་ལོ་50་འགྲོ་སོང་ལབ་མཁན་འདུག་ཁ་ཤས་ལོ་52་འགྲོ་སོང་ལབ་མཁན། ཁོ་རང་ཚོ་གི་ཨ་ནི་སྣེ་ལེན་བྱེད་འདུག་ཨ་ནི་ཁོ་རང་ཚོ་ད་ལྟ་ག་རེ་འདི་རེད་ཤག་ད་ལྟ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་རྒྱུན་ལས་པ་རེད་འདུག་ཨ་ནི་གཞོན་ནུ་གི་ད་འབྲེལ་མཐུད་པ་ལབ་དགོས་ར། བེ་ལ་ཀུ་པི་གཞོན་ནུ་ད་མཐོང་ཡ་མི་འདུག་ཨ། དེ་བྱས་ན་ང་རང་ཚོ་གཞོན་ནུ་གི་བྱེད་དགོས་ར། རེད་པ། འོ་འདི་བྱས་ནས་ཨ་ནི་གནས་སྟངས་གཅིག་བསམ་བློ་བཏང་ན་དཔེ་སེམས་པ་སྐྱོ་བའི་རུ་རེད་ཤག་ཡིན་ན་ཡང་ད་ས་ཁོ་བེ་ལ་ཀུ་པི་གཞོན་ནུ་ཡིན་ན་རེད། ཧོན་སུར་གཞོན་ནུ་ཡིན་ན་རེད། ཀོ་ལེ་གྷལ་གཞོན་ནུ་ཡིན་ན་རེད། ཌལ་ཧོ་སི་གཞོན་ནུ་ཡིན་ན་རེད། ད་ཡ་ཡ་མཉམ་ཞུགས་བྱེད་རོགས་བྱེད་ཨ། ད་ཏེས་ཀ་ཚུར་ང་ཏེས་ཀ་ཏེས་ཀ་ང་རང་ཚོ་ནང་ལོགས་ལ་འཁྲུག་པ་རྒྱག་བསྡད་དུས་ཚོད་མི་འདུག་བ། འོ་འདི་བཞིན་ཚུར་མཉམ་ཞུགས་བྱེད་རོགས་བྱེད། ལོ་གསུམ་སྔོན་ལ་ང་རང་ཚོ་འགན་འཛིན་ལྷན་ཚོགས་ཚོགས་ཆེན་རྡ་རམ་ས་ལ་ཚོགས་པའི་སྐབས་ལ་ང་རང་ཚོ་དམིགས་བསལ་གོང་ས་མཆོག་གིས་གཞོན་ནུ་ལ་བཀའ་སློབ་གནང་བ་རེད། ཆུ་ཚོད་2་དང་སྐར་མ་45། ཨ་ནི་གཞོན་ནུ་ལབ་ཡ་དེ་མ་འོངས་པ་ངེད་ཀྱི་ཁ་རྒྱུག་ཡིན་ད། རང་ཚོ་འཐབ་རྩོད་འདི་རང་བཙན་རེད། རང་བཙན་སྒང་འཐབ་རྩོད་གང་མང་མང་སྤེལ་དགོས་རེད་ད། ཨ་ནི་བོད་རང་བཙན་གཙང་མ་ཡིན་པ་གི་བདེན་པ་ལོ་རྒྱུས་དེ་ཚོ་གང་མང་མང་ཁྱབ་བསྒྲགས་བྱེད་དགོས་རེད། ཁྱབ་བསྒྲགས་མ་བྱས་ན་ཨ་ནི་དབུ་མའི་ལམ་ལ་ང་ལ་ཨ་ནི་ཕོ་བ་སྟོང་པ་ལྟོ་སློང་བ་ཆགས་ཀྱི་འདུག་རང་ཚོ་རང་བཙན་སྒང་འཐབ་རྩོད་གང་མང་མང་སྤེལ་དགོས་རེད་ད། རང་ཚོ་གཞོན་ནུ་འདི་རང་བཙན་རེད་ལབ་ནས་གོང་ས་མཆོག་གིས་དཔེ་བཀའ་ནི་ད་ལྟ་ང་འདི་ནང་གཞོན་སྐྱེས་མང་པོ་ཞིག་ཡོད་རེད། ཨ་ནི་བཀའ་སློབ་ཧ་ལས་པ་ཡག་པོ་གནང་སོང་ར། ཨ་ནི་ཉི་མ་59་ལོ་གི་ད་འདི་སི་ལོ་རྒྱུས་འདི་གསུངས་སོང་། ཨ་ནི་འོ་འདི་བྱས་ནས་ང་རང་ཚོ་མི་ཁ་ཤས་གོ་ཚུལ་ལ་མ་ཚུལ་ལ་དེ་ནི་ཨེ་འདྲས་བྱས་ནས་ཁ་ལ་གོང་ས་མཆོག་མང་པོ་ཁྱེར་ནས་ཨ་ནི་ང་སྤྱི་ཚོགས་དཀྲུག་གི་འདུག་ཨ། རྩ་བ་ཉིད་ནས་བྱས་མ་ད་ལས་རྒྱུ་འབྲས་ཁས་ལེན་དངོས་གནས་ཁོ་རང་སོ་སོ་དངོས་གནས་དཔེ་སྡིག་པ་རེད། ད་ང་རང་ཚོ་ སོ་སོའི་ལུང་པ་དེ་འདྲ་ལ་གཅིག་གཅིག་ཁ་ཡར་མར་སྤྱི་ཚོགས་དཀྲུག་ཨ་ནི་མི་གཅིག་འདི་གཉིས་གཉིས་བཟོས་ཀྱི་འདུག་ཨ། དེ་ཚོ་ཡར་མར་དེ་ཚོ་གཉིས་གཉིས་བཟོས་ད་རྒྱ་མི་གི་ལས་ཀ་རེད། རྒྱ་མི་ལས་ཀ་ཡང་མིན་ན་ཡང་རྒྱ་མི་གཅིག་སྤྲད་ཀྱི་ཡོད་ཀྱི་རེད་ད། ཡང་མིན་ན་ཡང་སྤྲད་ཀྱི་མེད་ན་ཡང་མིན་ན་སོ་སོ་ཁ་ཧྥི་རི་གི་ལས་ཀ་བྱེད་ད་ཆོ་མི་འདུག་འདི་ད་ཁ་ཤས་ཡང་རྐུབ་བཀྱག་དེ་འདྲ་ཡང་ལས་ཀ་བྱེད་ཀྱི་ཡོད་ན་ཡང་ཆོ་མི་འདུག་དྲང་པོ་ རྒྱ་ནག་ལོག་རྒྱུ་ལས་ཤ་རྒྱ་མི་ཆོ་ཡིན་ན། འོ་འདི་ད། འོ་འདི་རེད་ཨ་ནི། ཨ་ནི་ངེད་ཀྱི་དང་པོ་བ་ལ་ཀུ་པི་ང་ཚོ་ད་ཀེམ་ཚང་མ་ལ་སྐོར་ར་འགྲོ་ཞིག་རྒྱག་ར། ངེད་ཀྱི་དོ་སྣང་ག་རེ་བྱུང་ཟེར་ན། ཀེམ་གཅིག་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་ཚོ་སྣང་བ་འགྲོ་ཞུ་འདུག་སྤུ་གུ་དེ་ཚོའི་གི་Boycott China, Boycott Beijing Olympic China གི་ཀེམ་པེན་ལ་པར་ཊི་སི་པེཊ་གནང་སོང་། དེ་ལ་ཁོ་རང་ཚོས་ཀྱི་གསུངས་གནང་ནི། སྤུ་གུ་ལོ་ག་ཚོད། ལོ་8། ལོ་7། ལོ་10། ལོ་12་འདི། གཞོན་ནུ་འདུག་ལེ་ར་གནམ་ས་ཁོ་རང་ཀ་ཏ་གོ་ཏ་ཡོང་པེ་རྒྱ་ལོ། ཨོ། པེ་རྒྱ་ལོ། པེ་ལའོ་འགྲོ། སྤུ་གུ་དེ་ཚོ་ཨེ་འདྲ་འདུག་ཨོ་དེ་ཆེ། ཨ་མ་སེམས་ཤུགས་ཨ་འདི་སྒང་ལ་ང་ཚོ་དོན་རྒན་གོག་རྒན་གོག་དེ་ཚོ་སྙིང་རྗེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། སྙིང་རྗེ། ཁོ་རང་ཟུར་ལ་བསྡད་ནས་ངུ་ནས་སྙིང་རྗེ། ཐུགས་རྗེ་ཆེ། ད་ང་ཚོ་ད་རྒན་གོག་ཆགས་སོང་། ད་ང་ཚོ་གཟུགས་པོ་གི་འདི་ཡོང་ད་རང་ཚོ་གཞོན་ནུ་སྐུ་མཁྱེན། ད་རང་ཚོ་འདི་ཤུགས་རྒྱག་རོགས་བྱེད་ཨ་ལ། ཁོ་རང་ཚོ་རྒན་གོག་ངུ་བྱེད་ཙང་། རྒན་གོག་གི་གསུང་སྐོར་ད། རྒན་གོག་ཁ་ཤས་སྙིང་རྗེ་ནང་ནས་འདི་རྒྱུག་པ་འདི་བཙུགས་ནས་སླེབས་འདུག་ཞལ་འདེབས་སྤྲད་ག་སྙིང་རྗེ། ཨ་ནི་ཁ་བཏགས་ཀྱིས་ཞལ་འདེབས་སྙིང་རྗེ་ར། ཨ་མ་ཤ་ཚ་ར་དཀོན་མཆོག་གསུམ། རེད། ད་ལྟ་མི་ཁ་ཤས་ཅིག་འདི་འདྲ་བྱེད་སྤྱི་ཚོགས་དཀྲུག་དེ་འདི་ཡག་པོ་མི་འདུག་གཞོན་ནུ་ཁ་གཉིས་གཉིས་བཟོས་དེ་འདི་ཡག་པོ་མི་འདུག་དེ་དཀྲུག་མཁན་ཁ་ཤས་ཅིག་ཡོད་རེད་ར་བ། དེ་དཀྲུག་དང་མ་དཀྲུག་ཅིག་ལ་ང་ཚོའི་གི་དཀྲུག་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གོ། དཀྲུག་མཁན་གཏེར་དཔོན་ཁ་ཤས་ཅིག་ཡོད་རེད། ཡིན་ནའི་ཁོང་ཚོས་ཀྱི་དཀྲུག་ག་རེ་བྱེད་ཐུབ་ཀྱི་རེད། ང་ཚོ་མི་མང་ལྐུགས་པ་བྱས་ནས་ཀླད་པ་ལྐུགས་པ་བྱས་ནས་བསྡད་ན་དཀྲུག་མཁན་གྱིས་དཀྲུག་ཐུབ་ཀྱི་རེད། ང་ཚོ་དྲག་པོ་བྱས་ནས་སོ་སོའི་གི་བོད་ཀྱི་རྩ་དོན་འདི་བདེན་པའི་འཐབ་རྩོད་ཡིན་པ་ལ་ངོས་འཛིན་བྱེད། དགྲ་བོ་རྒྱ་ནག་དེ་ཡིན་པ་ལ་ངོས་འཛིན་བྱས་ནས་ང་རང་ཚོའི་གི་འཐབ་རྩོད་ལ་ལས་ཀ་ཡང་དང་དག་པ་བྱས་པ་ཡིན་ན་དཀྲུག་མཁན་རྐང་ཁ་ཤས་དེ་གིས་དཀྲུག་ཐུབ་ཀྱི་མ་རེད་ལབ་ཡིན་པ། རེད། ད་ལྟ་ངས་སྦེ་ལ་ཀུ་པི་ལ་ངས་དོན་དག་སྤྲད་ར། སྦེ་ལ་ཀུ་པི་མི་མང་ང་ཚོ་འདི་ཀེམ་ཀེམ་ཁ་ཀེམ་ཁ་དེ་བ་འགྲོ་ར། མི་མང་དེ་ཚོ་ཧ་ལས་པ་སེམས་ཤུགས་འདུག་ད་དངོས་གནས་ཁོ་རང་དཔེ་སེམས་ཤུགས། ཁོང་ཚོ་དངོས་གནས་ཁོ་རང་དཔེ་དགའ་སྣང་དགའ་སྣང་ཅིག་ང་ཚོ་འདུག་ཟེར་ར་ཅིག་ཇུས་དང་ཆུ་དང་ཁ་བཏགས་སྙིང་རྗེ། ཨ་མ་ཨེ་འདྲ་དཔེ་དགའ་སྣང་ཞུ་འདུག་ད་ངས་ང་སྔོན་མ་ད་ལྟ་སྦེང་ལོར་ལ་ང་ཚོ་འགན་འཛིན་ལྷན་ཚོགས་ཅིག་ཚོགས་རེད་ཨ། དེའི་སྐབས་ལ་ང་ཚོ་མཐོ་སློབ་ཁག་སྤུ་གུ་ད་ལྟ་ལོ་5་སྔོན་ལ་རེད། འགན་འཛིན་ལྷན་ཚོགས་ཅིག་ཚོགས་རེད་སྦེང་ལོར་ལ། ཨ་ནི་ད་སྦེ་ལ་ཀུ་པི་ཧུན་སུར་གཞོན་ནུ་དེ་ཚོ་ཁ་ཁ་ཆགས་རེད། དབུ་མའི་ལམ་ཆགས་རེད། ཁོང་ཚོ་ད་ཅིག་མང་པོ་ཅིག་སྤྱི་ཚོགས་ནང་རྙོག་དྲ་བྱུང་ཙང་། ཨ་ནི་ང་ཚོ་གཞོན་བ་རུ་ར་མཐོ་སློབ་ཁག་སྤུ་གུ་དེ་ཚོ་ད་ཁོང་ཚོ་ཐག་རིང་པོ་ནས་སྦེང་ལོར་སླེབས་པ་ར། ཨ་ནི་ཞར་དང་ཞོར་ལ་ཁོང་ཚོ་སྦེ་ལ་ཀུ་པི་ལ་ཞལ་འདེབས་ཅིག་སློང་ག་འགྲོ་དགོས་བསམ་ད། ཨ་ནི་མཐོ་སློབ་ཁག་སྤུ་གུ་དེ་ཚོ་ད་ཨ་ནི་ཅིག་པར་ཊི་སི་པེཊ་མང་པོ་བྱེད་ཀྱི་ཡོད་རེད། ད་སོ་སོ་བོད་དོན་དོན་དག་ལ་ད་མཐོ་སློབ་དེ་བ་ལ་འགྲོ་སོང་འགྲོ་དགོས་ར། ཁོང་ཚོ་ཨ་ནི་ཞོར་ལ་ཨ་ནི་ཞལ་འདེབས་སློང་ག་འགྲོ་དགོས་བསམ་ད། དང་པོ་ཉིད་ལ་ཁོང་ཚོ་དཔེ་ཞེད་ལ། ནང་ལོགས་འཛུལ་ན་མི་མང་གིས་རྡོ་གཞུ་གི་རེད་བསམ། སྙིང་རྗེ། མཐོ་སློབ་ཁག་སྤུ་གུ་དཔེ་ཞེད་ལ། ཉི་མ་གཅིག་བསམ་བློ་བཏང་སྟེ་དེ་ལ་ཞུ་ལ་ཞེད་ཞེད་ཀྱི་སློང་ག་འགྲོ་ཡིན་ལ་ཟེར་ཡ། མི་མང་ཧ་ལས་པ་ཡག་པོ་འདུག་ལ་ཟེར། ཞལ་འདེབས་ཡག་ག་ཅིག་རག་ལ་ཟེར། ཁ་ལག་སྤྲད་ཀྱི་འདུག་ལ་ཟེར། སྦ་ཁུག་ནང་ལ་འདི་དམག་སྐད་རྒྱང་ནས་སྤྲད། ལམ་ཁ་འདི་ཟ་ཨ་ལ་ནི་ཞལ་འདེབས་ཡག་ག་ཅིག་སྤྲད་ཀྱི་འདུག་ལ་ཟེར། ཨ་ནི་ཁོང་ཚོ་ཚོགས་འདུ་ཚོགས་ཆེན་ག་རེ་འགན་འཛིན་ལྷན་ཚོགས་སྐབས་ལ་ཁོ་རང་ཚོ་མཐོ་སློབ་ཁག་སྤུ་གུ་འདི་བསམ་ཚུལ་སྤུངས། ང་ཚོ་མི་གཅིག་དཀྲུག་མཁན་མི་གསུམ་བཞི་མ་ཤོད་ས་མ་རེད། མི་སྦེ་ལ་ཀུ་པི་མི་མང་དེ་ཚོ་ཧ་ལས་པ་ཡག་པོ་འདུག་ཞལ་འདེབས་ད་ལྟ་དང་མི་ཚེ་ནང་ཞལ་འདེབས་མང་ཤོས་རག་སོང་། ད་སྤུ་གུ་དེ་ཚོ་ཡང་མཐོ་སློབ་ཁག་སྤུ་གུ་དེ་ཚོ་ལོ་25་དང་22 23་ད་སྙིང་རྗེ། ཁོང་ཚོ་འོ་འདྲ་བྱེད་དེ་ད་མི་ཁ་ཤས་ཅིག་དཀྲུག་ནས་ད་སྦེ་ལ་ཀུ་པི་ལ་ཞལ་འདེབས་སློང་ག་ན་ང་རྡོ་གཞུ་ནས་དེ་ཡི་རེད་བསམ། ཁོང་ཚོ་འོ་འདྲ་བྱེད་ཤོད་ལ་ཁོང་ཚོ་ཞེད་ཀྱི་ཞེད་ཀྱི་འགྲོ་འདུག་ཨ། ཁོང་ཚོ་དགའ་ད་གོ་ད་ཅིག་མི་མང་ཡག་མི་མང་ཧ་ལས་པ་ཡག་པོ་འདུག་ལ། དེའི་སྐོར་ལ་ང་ཡི་ཁ་སང་ཏོག་ཙམ་ཅིག་གོ་སོང་། མི་གང་ཁ་ཤས་ས་ནས་ཨ་ནི་པ་ང་ཚོ་གཞུང་གི་རྐུབ་བཀྱག་ཟིན་ཡའི་དོན་དག་ལ་དཀྲུག་མཁན་དེ་འདྲ་ཡོད་ས་རེད། གཞུང་གི་རྐུབ་བཀྱག་ཟིན་ཡའི་དོན་དག་ལ་ཡར་དཀྲུག་མར་དཀྲུག་ད་སུ་ལ་རོགས་པ་བྱེད་ཀྱི་ཡོད་ན་ལ་ཡ་ཤ། འོ་འདི་ཚོ་དེ་གཟབ་གཟབ་གནང་རོགས་གནང་ཟེར་བ། ག་རེ་བྱས་ཟེར་ན་ང་ཚོ་མི་མང་ལྐུགས་པ་མ་རེད། ང་ཚོ་ད་ལོ་60་ག་ཚོད་རེད། 62། ད་70 72 བརྩིས་ན་འགྲིག་གི་རེད། རྒྱ་བོད་ལ་འཛུལ་ནས་བྱས་ནས་41ནས་འཛུལ། 49ནས་འཛུལ་ར། ང་ཚོ་མི་མང་ལྐུགས་པ་མ་རེད་ཟེར་བ། ང་ཚོ་སྤྱང་པོ་ཡོད་རེད་ཟེར་བ། དེང་སང་གི་དེང་དུས་ཀྱི་སློབ་སྦྱོང་དང་ཡོན་ཏན་དང་ཉམས་མྱོང་གི་ཐོག་ནས་ཨ་ནི་མི་མང་ལྐུགས་པ་མ་རེད་ཟེར་བ། བྱས་ཙང་དཀྲུག་མཁན་དེ་ཚོ་ཐོན་རོགས་གནང་། གཞན་པ་ང་ཚོ་ཚུར་རྡོ་གཞུ་གི་རེད་བསམ་ནས་དེ་ངས་དེ་ཚོའི་རྩ་ནས་ཕར་རང་ཡོང་ལ་ཡིན་པ་ང་རང་བསམ་ཚུལ་ལ། འོན་ཏེ་ད་དེ་དང་མཉམ་དུ་ང་ད་རེས་གོ་སྐབས་ཟིན་ནས་ང་ཚོ་ཀོ་ལི་གྷལ་ཧུན་སུར། བ་ལ་ཀུ་པི་འདི་གསུམ་གྱི་མའི་སོར་འདི་ར་ཡིན་ནས་ད་ལྟ་གཞིས་ཆགས་ཁག་གསུམ་གྱི་ཨ་ནི་བོད་མི་གསུམ་ལ་ཐུགས་རྗེ་གནང་ཞུ་ཡས་ཡོད། ད་ལྟ་པབ་ལིག་ཨིན་ཕུ་ཨེན་སར་ར་ཀོ་ལི་གལ་ནས་ད་ལྟ་ཀརྨ་རབ་རྒྱས་ཡུ་ཊུབ་པར། ཁོ་རང་གིས་དངོས་གནས་ཁོ་རང་དེ་པོ་ལི་ཊིག་ཐོག་ལ་དངོས་གནས་ཀྱི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། དྲ་རྒྱ་ནང་བཀྲམ་ཡས་དེ་གལ་ཆེ་ཤོས་རེད། སའི་བར་ཝར་ཕེར་ལ་ཞུ་བ་དེང་སང་དུས་ཚོད་དེ་ལ། ཀརྨ་རབ་རྒྱས་ལ་ཐུགས་རྗེ་གནང་། ཧུན་སུར་ནས་ལྷག་པ་རབ་བརྟན་ལ་ཡོད་བ། ལྷར་བརྟན་མཁྱེན་གོ་རེད་ཁྱེད་རང་ཚོ་ཚང་མ་ནས་འོན་ཏེ་ཐུགས་རྗེ་གནང་། ཨ་ནི་བལ་ཀུ་པེ་ནས་ང་རང་ཚོ་གི་རེ་པར་རང་བཙན་ར་བཟང་པོ་ལགས། ཁོ་རང་བཟང་པོ་ལགས་ལ་ཐུགས་རྗེ་གནང་། ཁོ་རང་ད་ལྟ་ང་ཚོའི་མཉམ་དུ་ཡི་ཕེབས་ཡོད་རེད་ར། དེ་མོན་གྷོ་ལ་ཕེབས་ཀྱི་རེད། མོན་གྷོ་ལ་བཞུགས་མཁན་ཡོད་ན་རེ་པར་རང་བཙན་ད་རེས་མོན་གྷོ་ལ་ཕེབས་ཀྱི་རེད་ར། ཨ་ནི་ཅིག་མཚན་རྟགས་དེ་འདྲ་ཟེར་དགོས་ན་ར། དམིགས་བསལ་གྱི་ཕྲུ་གུ་ཆུང་ཆུང་དེ་ཚོ་ཁོ་རང་གི་རང་བཙན་གྱི་གཞས་ལ་དཔེ་དགའ་སྣང་བྱེད་ཀྱི་འདུག་ཨ་ནི་ཕེབས་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ཅིག་གསུང་ཡས་ཡོད་པས་མི་མང་ལ་ཅིག་མི་མང་ལ་ད་ལྟ་ང་ཚོ་གོ་སྐབས་དེ་ང་ཚོ་འཇུ་ཡས་དཔེ་གལ་ཆེན་པོ་རེད། ཚང་མ་ནང་བསྡད་ཨེ་འདྲ་བྱས་ནས་མ་བསྡད་རོགས་བྱེད། ནང་བསྡད་ཨེ་འདྲ་བྱས་ནས་ཁ་ཚ་ལ་རང་བཙན་སྐྱེས་སྐར་སླེབས་ཀྱི་མ་རེད། ད་གོ་སྐབས་འདི་ད་ལྟ་གོ་སྐབས་ད་ལྟ་འཛམ་གླིང་ཡོངས་རྒྱ་ནག་ལ་ཚ་བ་ཞིག་ཞེ་མེད་རྒྱ་དེ་ཡོད། ད་ནང་འདི་གོ་སྐབས་འདི་ང་ཚོ་ཡིན་གཅིག་མིན་གཅིག་ལེན་དཔེ་གལ་ཆེན་པོ་རེད་བ། གོ་སྐབས་ལེན་རོགས་གནང་། གལ་སྲིད་ཡང་ཅིག་ལེན་དགོས་ཁ་དཔེ་མ་ཐུབ་ན་ང་ཚང་མ་ལག་པ་ཁ་པར་ཡོད་ར། དེ་རིང་སང་ཁ་པར་བརྒྱུད་ནས་མི་འདས་གང་མང་མང་སོ་སོ་བོད་དོན་དོན་དག་ལ་ཤེར་བྱེད་རོགས་གནང་། ག་རེ་བྱེད་དགོས་ན་འདི་མ་ད་སོ་སོ་ལའིབ་འགྲོ་ཨ་ནི་ཅིག་ཁ་ལག་ཨེ་འདྲ་ཟ་ཨེ་འདྲ་ཨ་ནི་པར་སེལ་ཕི་ཨེ་འདྲ་རྩ་བ་འདི་ད་ལྟ་ང་ཚོ་བྱེད་དུས་ཚོད་ཡོད་སླེབས་ཡོད་མ་རེད། བོད་རང་བཙན་ཐོབ་དགོས་ར། འདི་དོ་ག་རེ་བྱེད་ན་འགྲིག་གོ། ད་ལྟ་ང་ཚོ་སོ་སོ་བོད་དོན་དོན་དག་སུ་གི་ལས་འགུལ་སྤེལ་དགོས་དེ་འདི་གང་མང་མང་ཤེར་བྱེད་རོགས་བྱེད། གང་མང་མང་། ཨ་ནི་ད་དེ་རིང་སང་དྲ་རྒྱ་དེ་རིང་སང་དྲ་རྒྱ་བརྒྱུད་ནས་དམག་རྒྱག་དགོས་ར། འོ་ད་དྲ་རྒྱ་བརྒྱུད་ནས་དམག་རྒྱག་ད་དེ་གང་མང་མང་བྱེད་རོགས་བྱེད། ནའོ། ད་ག་རང་ཡིན་ད། འོན་ཏེ་བྱས་ནས་ད་ལྟ་དྲ་རྒྱ་བརྒྱུད་ནས་རྒྱབ་སྐྱོར་གནང་དང་ཞུ་ཡས་དེ་ལ་ད་ལྟའི་གི་ལའིབ་བི་ཌི་ཡོ་དེ་ཡས་གང་མང་མང་བཀྲམ་རོགས་གནང་ཟེར་བ། ག་རེ་བྱས་ཟེར་ན་ང་ཚོའི་གི་ལའིབ་བི་ཌི་ཡོ་གཅིག་ས་གནས་གཅིག་ནས་བཟོས་པ་ཡིན་ན་དེ་གི་ས་གནས་རྗེས་མ་གཞན་པ་སླེབས་སྐྱོར་དེ་ཚོ་ནས་ཡང་གོ་བརྡ་འཕྲོད་ཡ་དང་ཁོ་རང་ཚོ་གི་མི་མང་དེ་ཚོ་རྒྱབ་སྐྱོར་གནང་ཡ་དང་དེ་ཚོ་ལ་ཁྱད་པར་འདུག་ཞུ་ཡས་ཡིན། ལགས་སོ། ཨ་ནི་ད་རིང་མི་དཔེ་མང་པོ་ཕེབས་སོང་། ཐུགས་རྗེ་གནང་། ཨ་ནི་ང་ཚོ་ས་གནས་ས་ཆ་ག་བ་ཡིན་ན་གང་ཞིག་ཀར་ན་ཊ་ཀ་གི་དཀྱིལ་མ་ཅིག་ལ་ཡོད། རྒྱབ་ལ་མཚོ་འདུག་མདུན་ལ་ག་རེ་སུ་པ་རི་འདུག་དཀྱིལ་མ་ལ་ཊྲག་ཡར་འགྲོ་མར་འགྲོ་རེད། ཨེ་བ་པོ་ག་རེ་ཡར་ཅག་ག་མར་ཅག་ག་ལས་ཀྱི་ས་ཆ་ཞིག་ལས་དོན་ཤར་བ། ཡ་ཡ་ཨོ་ཁེ། ཨ་ནི་བའི་བའི། བའི་བའི། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ།